ཐད་གཏོང་ནང་ནས་ཁྱབ་བསྒྲགས་བྱེད་དགོས་རེད་ད་འདི། ཐད་གཏོང་ནང་ལྟ་མཁན་མང་པོ་ར། རེད་རེད་རེད། ང་ཚོ་ཅིག་སྟོད་སྨད་བར་གསུམ་མདོ་དབུས་ཁམས་གསུམ་ཟེར་གྱི་མེད། བོད་པ་ཡིན་ན་མང་པོ་འདི་ནང་འཛོམས་བསྡད་ཡོད་ར། ང་ཚོ་ཐད་གཏོང་བཟོ་མཁན་ཚང་མ་གི་དེ་ནམ་ཡིན་ན། ད་ལྷ་ས་སྐད་ཟེར་ན་ཚང་མ་གི་རྒྱག་ཤེས་གི་ཡོད་རྒྱུ་མ་རེད། དེ་ན་སྤྱི་སྐད་འདྲ་པོ་ཅིག་རྒྱག་ཕྱི་ལོགས་གི་བོད་སྐད་དེ་རེད་ད། ང་ཚོ་གི་དེ་རྒན་ལགས་པད་མ་བཀྲ་ཤིས་ལགས་ད་དེ་ཆེས་རྒྱུས་ཡོད་རྒྱུ་རེད། ཕྱི་ལོགས་གི་སྤྱི་སྐད་འདྲ་པོ་དེ་རྒྱབ་ཡོང་ན་ནི། ཚང་མ་གི་ཅིག་སློབ་སྦྱོང་འདྲ་བྱས་ཡིན་ན་ཡང་དེ་ཚོ་ཐུང་ཐུང་ནང་བྱེད་ཐུབ་ཡ། དེ་འདྲ་རེད་འདུག་ཨ། ཧ་ཡི་གོ་བདེ་པོ་རེད་བ། སྐད་དེ་རྒྱབ་ཡོང་ད། ད་ང་སྐད་འདི་ལྷ་ས་སྐད་མ་རེད། ཡིན་ན་ལ་ཁོ་ཚོ་གོ་བདེ་པོ་འདུག་གོ་བདེ་པོ་འདུག་གོ་འགྲོ་གི་ཡོད་ས་རེད། གོ་འགྲོ་གི་ཡོད་ས་རེད། གོ་བདེ་པོ་འདུག་ཨོ་ད་དེ་འདི་ད་འགྲིག་འདུག་ནི། ད་ང་ཚོ་གི་ད་ང་ཚོ་གི་སྐད་བརྡ་འཕྲོད་མི་ཐུབ་གི། རྒྱ་སྐད་མ་ཤེས་ན་ཐབས་ཤེས་མེད་ག་ཟེར་འདྲ་མོ་དེ་སྐྱག་རྫུན་རེད་བ་དེ། རེད་རེད་རེད། རྒྱ་སྐད་མེད་པར་བོད་སྐད་ཀྱི་ལམ་ནས་ང་ཚོ་ཕར་ཚུར་དེ་མཐུན་པ་ཡིན་དོ། ད་ལྟ་བར་དུ་བོད་སྐད་མང་པོ་ཅིག་ལ་དེ་རེད། བོད་སྐད་ཅིག་བཤད་ཤོག་ཟེར་ན། བོད་སྐད་ངས་བཤད་ཤེས་གི་ཡོད། ངས་ཕ་ཡུལ་སྐད་ཤེས་གི་ཡོད། དེ་ཡིན་ན་ངའི་སྐད་ཁྱེད་གོ་མ་རེད། ཁྱོད་སྐད་ངས་གོ་མ་རེད། དེ་རྒྱ་སྐད་རྒྱག་དགོས་རེད་ཟེར། ང་ཚོ་གི་དེ་ལ་ཁ་གཡར་ནས་ད་ལྟ་བར་དུ་བསྡད་ཡོད་ར། དེ་ནས་ང་ཚོ་རྒྱ་སྐད་རྒྱབ་བསྡད་ཡོད་ར། ད་ད་ལྟ་དངོས་གནས་བྱས་ནས་དེ་ཁ་གཡར་དགོས་ཡ་ཡོད་མ་ར། འོ་ད་བོད་སྐད་རྒྱོབ། བོད་གི་སྤྱི་སྐད་རྒྱོབ། རེད་རེད་རེད། ད་དེ། རྒྱ་ཡིག་སྤྱི་སྐད་ཡོད་རེད། བོད་ཡིག་སྤྱི་སྐད་ཡོད་རེད། དེ་གི་ཐད་ལ་ད་ང་རང་ཡིན་ན་ཤུགས་ཆེན་པོ་རྒྱབ་གི་ཡོད། མ་གཞི་རྟག་པར་རེ་ཞིག་ག་རེ་ཟེར། ཐད་གཏོང་ཟེར་ག་ར་འདིའི་ནང་ལོགས་ལ་འགྲོ་གི་ཡོད། ཨ་ནི་ཐ་སྙད་འདྲ་གསར་པ་འདྲ་པོ་འདྲ་འདྲ་རེད། ཨ་ནི་དོ་ཁུར་བྱེད་ཤུགས་འདྲ་པོ་དང་དགའ་རྟགས་སྐྱོན་ཤུགས་དེ་ཚོ་ཚང་མ་ལ་ད་ག་འདྲས་ཟེར་གི་རེད། ཅིག་ཤུགས་འདྲ་པོ་ཅིག་ཆེན་པོ་རྒྱབ་གི་ཡོད། ད་ཕན་ཐོགས་ན་མ་ཐོགས་ན་རེད་བ། རང་གི་ད་བསམ་བློ་གི་ལྟ་བ་དང་རང་གི་ད་དེ་རྣམ་འགྱུར་འདྲ་པོ་དེ་དེ་འདྲ་ཡིན། ཡ་ཡ་ད་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཨོ་རེད་རེད། ང་ཚོ་ཚང་མས། ང་ཕ་ཡུལ་གཞིས་ཀ་རྩེ་ནས་རེད། གཞིས་ཀ་རྩེ་ནས་རེད། ལགས་རེད། ངས་རང་ཁམས་པ་ཅིག་རེད་བསམས། མ་རེད་མ་རེད། གཞིས་ཀ་རྩེ་ནས་རེད། མ་རེད། ཅོ་དེ་གྲྭ་ཚང་ལགས་ཀྱི་ནང་ཡིན་ན་ཨ་མདོ་གི་རྡུང་ལེན་རྐྱང་རྐྱང་འདོན་གི་ར། དེ་ཚང་མ་ནི་ཨ་མདོ་ཡིན་ནའི་ཁམས་པ་ཡིན་ན་བསམ་བསྡད་ཡོད་ས་རེད། ང་མ་གཞི་ཨ་མདོ་གི་རྡུང་ལེན་དེ་ཚོ་དགའ་པོ་ཡོད། དེ་ནི་ང་རང་གི་ཏིག་ཙི་ཏིག་ཙི་ཤེས་ཀྱི་ཡོད་རེད་ད། ལགས་སོ་ལགས་སོ་ལགས་སོ། བྱས་ཙང་ངས་དེ་འདྲ་བཏང་བ་དང་། སོག་ཞེས་ནས་རེད་པས། རེད། རེད་རེད། ལགས་སོ་ལགས་སོ། སོག་རེད་དེ་མ། ལགས་སོ་ལགས་སོ་ལགས་སོ། ནག་ཆུ་སོག་ཞེས་ནས་རེད། གཙང་པ་གཞིས་ཀ་རྩེ་བ། ད་དེ་རིང་ང་ཚོ་འདི་ནས་མདོ་དབུས་ཁམས་གསུམ་འཛོམས་ཏེ་འདུག་བསྡད་འདུག་བསྡད་འདུག་བསྡད་འདུག་ཁམས་པ་སྡེ་དགེ་ཨ་མདོ། ད་དབུས་གཙང་དབུས་དང་གཙང་གཉིས་ཀ་ཡོད་རེད་ད་དེ་རིང་། རེད་རེད་མི། ལྷ་ས་ནས་རེད་པས་རྒན་ལགས། ཨོ་ཐ་ཅང་། ང་ལྷ་ས་ནས་མ་རེད། ང་ཁམས་སྡེ་དགེ་ནས་རེད། ལགས་སོ་ལགས་སོ་ལགས་སོ། ངའི་སྐད་དེ་མགོ་ཐུག་ཡ་ཡོད་མ་རེད། འདྲ་མི་འདྲ་བཤད་ཤེས་ཀྱི་རེད། ད་ཁྱེད་རང་བས་དེ་བཀའ་མོལ་དེ་དེ་བས་དེ་གསུང་ས་གོ་བདེ་པོ་ཞེ་པོ་རེད་ཤག་སྐད་ཆ་དེ་ད་བཀའ་མོལ་གསུང་ན་ཡང་ཨ་ལེ་ཞེ་ས་རྒྱབ་སོང་ན་ཡང་ཧ་མ་གོ་ན་རེད་བ། ཨ་ལེ་ད་ཞེ་ས་ང་ཚོ་ཡང་མང་པོ་གོ་གི་མ་རེད་ད། རེད་རེད་རེད། རེད་རེད་རེད། ཡོ་ཡོ། གོ་བདེ་པོ་ཞེ་པོ་རེད་ཤག་ཨ་ནི་ཁྱེད་རང་ད་བས་དེ། དེ་མ་ཟད་གནམ་མཚོ་རྒན་ལགས་ཀྱིས་ད་རྒན་གནམ་མཚོ་གིས་དེ་གོ་བདེ་པོ་བྱེད་ཀྱི་འདུག་ད་དེ་རིང་ཁ་སང་ང་ཚོ་དབུས་གཙང་མི་མང་ཆེ་བ་གིས་གོ་ས་རེད་འདུག་དེ་འདྲས་སེ་བརྒྱབ་སོང་ན་ཨ་ནི་མ་འོངས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། ད་ག་རེད་ཤག་ཚང་མས་ཨེ་འདྲ་ཅིག་བཤད་ཐུབ་ན་ཡག་པོ་འདུག་དངོས་གནས་གནམ་མཚོ་ཁོང་ཚོ་འདྲ་བོ་གི་ཅིག་ལྷ་ས་སྐད་དེ་དཔེ་ད་པ་གཅིག་པུ་གཅིག་རྐྱང་ཅིག་ནས་བཤད་མ་ཐུབ་ན་ཡང་གོ་བདེ་པོ་དེ་བཤད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་བཤད་མ་ཐུབ་ན་ཡང་། ཚུར་བཤད་དུས་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་བོད་སྐད་ཅིག་ཡིན་ཚར་བའི་གཞུག་གུ་གོ་ཐུབ་ཡ་ཞིག་བཟོ་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་རེད་ཤག་རེད་ཤག་དེ་གཙོ་བོ་རེད། ལྷག་པར་དུ་ཁ་སང་དེ་རིང་དྲ་རྒྱ་གི་དུས་རབས་འདི་ང་ཚོ་དཔེ་སྟབས་བདེ་པོ་གོ་སྐབས་ཡག་པོ་རེད། ད་འདིའི་ནང་དེ་ང་ཚོ་ཁྱབ་རྒྱ་ཅིག་འགྲོ་ཐུབ་མ་སོང་ན་རྗེས་མ་ཁྱབ་རྒྱ་འགྲོ་ཡ་ཡོད་མ་རེད་ད། སྤྱི་སྐད་ཟེར་ཡ་འདི། ད་དྲ་རྒྱ་ནང་ཡིན་གཅིག་མིན་གཉིས་ཁྱབ་རྒྱ་འགྲོ་དགོས་འདུག་ཨ། འདི་གོ་བདེ་པོ་ཅིག་རེད་ལ། མ་འོངས་པ་གི་ད་མི་རབས་རྗེས་མ་ལ་ཨ་ནི་བག་ཆགས་ཡག་པ་ཅིག་བཞག་ན་འདི་ནས་བཞག་ས་རེད་འདུག་བག་ཆགས་སྡུག་པ་ཅིག་བཞག་ན་འདི་ནས་བཞག་ས་རེད་འདུག་བསམ་གྱི་འདུག་ངའི་བསམ་བློ་ལ། དེ་འདི་ལ་ཡིན་དུས་ཙང་ན་ང་ཚོ་གི་ད་ཕ་སྐད་གཙང་མ་དེ་ནི་ཕར་ཚུར་ང་ཚོ་ཚང་མ་གོ་བརྡ་འཕྲོད་ཐག་ཆོད་ཅིག་གི་ཨ་ནི་ཤུགས་རྒྱབ་ཡ་དེ་ད་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དངོས་གནས་ཡིན་ལ། རེད་རེད། དེ་དངོས་གནས་རེད།